བཙན་བྱོལ་ཡུལ་གྱར་གྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ཏཱ་ལའི་བླ་མ་གཙོ་བྱས་པའི་གི་བཙན་བྱོལ་སྒྲིག་འཛུགས་དང་སེ་འབྲས་དགའ་གསུམ་གཙོས་པའི་གི་དགོན་སྡེ་ཁག་དམིགས་བསལ་གྱི་འབྲས་སྤུངས་བློ་གསལ་གླིང་དང་རྒྱུད་སྨད་གྲྭ་ཚང་ཁྱོད་རྣམ་པ་གིས་ཉན་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་རིང་ག་རེ་བཤད་ཡོད་ཟེར་ན། ཁྱོད་རྣམ་པ་གིས་ཉི་མ་101་ལ་ཡ་འབངས་མི་སེར་ལ་བཀའ་བཏང་བསྡད་ཡ། རེ་བ་རྒྱག་བསྡད་ཡ། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཟེར་བཀའ་བཏང་བསྡད་ཡ་དེའི་ཐོག་ལ་ཡིན། ཨ་ནི། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ན་གཙང་མ་གཙང་རྐྱང་ཅིག་བཅད་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། རོ། ཨ་ནི། གཅིག་དེ་རེད། གཉིས་ལ་ཡང་ཆོས་དང་ཟང་ཟིང་གི་ཡ་འབྲེལ་བ་བཅད་པ་དེ་ཆོས་ཕྱོགས་ངོས་ནས་དགེ་མཚན་ཅིག་ཁྱོད་རང་ཚོ་གིས་བཤད་ཡ་ཡོད་རྒྱུ་རེད། དེ་ཡང་བཤད་བཞག་རོགས་གྱིས། འཇིག་རྟེན་པའི་ཐོག་ལ་ཡ། འཇིག་རྟེན་པའི་ངོས་ནས་བཤད་ན་ཡང་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་དེ་ལ་ཨ་ནི་ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་དགེ་མཚན་ཅིག་ཁྱོད་ཚོ་གིས་མཐོང་གི་ཡོད་རྒྱུ་རེད། དེ་ཡང་གསལ་བཤད་རྒྱག་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཆོས་དང་ཟང་ཟིང་བཅད་པ་ལ་ཨ་ནི་ཁ་བདེ་ཚིག་ནས་གཙང་མ་གཙང་རྐྱང་ཅིག་བཅད་རོགས་གྱིས། ཕྱི་རྒྱལ་ཡུལ་གྲུ་ཁག་གི་ཡ་ད་ལྟ་བར་དུ་ལ་ཡ། ང་ཚོ་ཆོས་དང་ཟང་ཟིང་བཅད་ས་གི་མི་སྣ་དེ་ཚོ་ལ་མིང་ཐོག་ནས་རང་དངུལ་ག་ཚད་ཅིག་རག་ཡོད་ན་དེ་ང་ཚོ་ལ་ཡ་གཙང་མ་གཙང་རྐྱང་ཅིག་རྩིས་རྒྱག་བཞག་རོགས་གྱིས། རྩིས་རྒྱག་དུས་ག་དེ་གཅིག་གི་90་གི་ཚུན་ཆད་རྩིས་རྒྱག་གི་ཤོད་ན་འདྲ། གཅིག་གི་84་གི་ཚུན་ཆད་རྩིས་རྒྱག་གི་ཤོད་ན་འདྲ། ད་ལྟ་2025་ཟིན་འགྲོ་ཡོད་ར། དེའི་བར་དུ་ལ་ཡ་རྩིས་གཙང་མ་གཙང་རྐྱང་ཅིག་རྒྱག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཆོས་དང་ཟང་ཟིང་གི་བཅད་ས་དེ་མི་གཉིས་ཡོད་རེད། མི་གཅིག་དེ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཏད་སོ་བྱེད་མཁན་གྱི་ཨ་ནི་སེར་སྐྱ་ཕོ་མོ་དེ་ཚོ་རེད། གཉིས་པ་དེ་ང་ཚོ་ཅིག་བོད་ཕྱི་སེམས་གཉིས་ཀྱི་སྐུ་ཚབ་བྱེད་མཁན་གྱི་རང་བཙན་འཐབ་རྩོད་པའི་གི་ཡ་མི་མཛུ་གུ་ལྔ་པོ་ལ་ཡ་གྲངས་ཀ་བརྒྱབ་ན་ཨ་ནི་ཅིག་མ་ཐེ་ཆེ་ཡོད་མ་རེད། འོ་རྣམ་པ་ཆགས་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་པའི་དགོས་པ་རྒྱུ་མཚན་དེ་ངས་ཧྲོག་ཙམ་ཅིག་མ་བཤད་གི། བཤད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་འདི་རྒྱལ་སྤྱིའི་ཐོག་ལ་མགོ་མ་ཚོས་མཁན་མང་པོ་ཡོད་རེད་བ། བྱས་ཙང་འདི་འོག་ལ་མར་དབྱིན་ཇི་ཤར་ཡོད་རྒྱུ་བཟོ་དགོས་ཡིན་སོང་ཙང་ནས་འདི་ངས་གནས་ཚུལ་དེ་མར་ཆོས་དང་ཟང་ཟིང་འབྲེལ་བ་བཅད་དགོས་པའི་དགོས་པ་རྒྱུ་མཚན་དེ་ཧྲོག་ཙམ་མར་བཤད་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཏད་སོ་བྱེད་མཁན་དེ་ཚོ་ལ་ཡ་ཆོས་དང་ཟང་ཟིང་འབྲེལ་བ་ག་རེ་བྱས་ནས་བཅད་པ་རེད་ཟེར་ན། ཏཱ་ལའི་བླ་མའི་གི་ཡ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཏད་ཆོག་གི་མེད་ཟེར་ནས། ཨ་ནི་རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཏད་སོ་བྱེད་མཁན་དེ་ཚོ་གི་ཡ་སོ་སོའི་གི་ཅིག་བླ་མའི་བླ་མ་གོང་མའི་གོང་མ་ཟེར་ན་མི་འདུག་སོ་སོའི་གི་ཡ་ཅིག་ཆོས་བརྒྱུད་ཟིན་པའི་རྩ་ནས་སོ་སོའི་གི་བསྟན་པ་ཟིན་པའི་རྩ་ནས་དེ་བསྟན་པ་ཅིག་མ་འཛིན་ཡ་ཐབས་མེད་ཅིག་ཆགས་འདུག་ད་འདི་ང་ཚོ་གི་ཡ་ཨ་ནི་ཅིག་ཏཱ་ལའི་བླ་མ་བཀའ་ལ་ཡ་བརྩི་ཐུབ་ཡ་དང་ཉན་ཐུབ་ཡ་དེ་འདྲ་ཅིག་རེད་མི་འདུག་རྒྱུ་མཚན་ག་རེ་ཟེར་ན་སོ་སོའི་གི་ཡ་བསྟན་པ་ཅིག་ཆགས་འགྲོ་གི་འདུག་སོ་སོའི་གི་ཡ་ཨ་ནི་ཅིག་གྲུབ་མཐའ་ཅིག་ཆགས་འགྲོ་གི་ཡོད་ཡ་སོང་ཙང་ནས་དེ་གི་རི་བོ་དགེ་ལྡན་པའི་གི་བསྟན་པ་ཅིག་ཆགས་འགྲོ་གི་ཡོད་ཡ་སོང་ཙང་ནས་འདི་བློས་གཏོང་ཐུབ་གི་མི་འདུག་ཟེར་ནས་ཨ་ནི་བློས་གཏོང་ཐུབ་གི་མེད་ཡ་སོང་ཙང་ནས་དེ་བྱས་ནས་ཆོས་དང་ཟང་ཟིང་འབྲེལ་བ་བཅད་བཞག་པ་དེ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། འདི་ངོ་མ་ཆི་ཟིག་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་དྲིན་ལན་ལོག་འཇལ་རང་རེད། ག་རེ་ཟེར་ན་རྒྱ་ཆེ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་དགེ་ལྡན་པའི་གི་སྲུང་མ་གཅིག་པོ་ཅིག་ཆགས་ཀྱི་མི་འདུག་ཨ། འདི་ང་ཚོ་གི་བོད་མི་སྐྱེ་བོ་རྣམ་ལྡན་ཡོངས་ཀྱི་གཏད་སོ་ཅིག་ཆགས་ཀྱི་འདུག་ཨ། ཆགས་པའི་རྒྱུ་མཚན་ག་རེ་ཟེར་ན་ཏཱ་ལའི་བླ་མ་མགོ་སྤར་ར་བཟོ་ནས་བཀག་ནས་བྲོས་འོང་དུས་ག་ལ་ཡ་ཨ་ནི་ཅིག་ལྷ་བཟོ་འབེབས་དགོས་ས་དང་། སྲུང་མ་བཟོ་ནས་དཔའ་དགོས་ས་དང་། ཅིག་སྐྱབས་གནས་བཟོ་ནས་ཅིག་མགོན་དགོས་ས་དེ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་མ་གཏོགས་མི་འདུག་ཨ། སྐབས་དེ་དུས་གནས་ཆུང་ཟེར་ཡ་ཅིག་གོ་ཡ་མི་འདུག་ཨ། ཚེ་རིང་མཆེད་ལྔ་ཟེར་ཡ་ཅིག་གོ་ཡ་མི་འདུག་ཨ། མ་ཚད་འདི་རྒྱ་ཆེ་རྡོ་རྗེ་ཤུགས་ལྡན་གྱིས་ཡ་ཅིག་སྐྱག་པ་དང་རྒན་པ་དེ་འདྲས་བཤད་ཡ་འདུག་ཨ། མི་རྒན་པ་དེ་ཚོ་ཆི་ཟེར་དགོས་ད་ལྟ་ཨ་མི་རི་ཀ་ལ་གནས་སྡོད་ཀྱི་རྒན་རབས་པ་ཀོང་པོ་དྲི་མེད་ཐུབ་བསྟན་ཁོ་རང་ཡོད་ཟེར་གི་འདུག་ཁོ་རང་བཤད་གི་འདུག་ཁོ་རང་བཤད་རྒྱུ་དེ་ན་ངས་གོ་སོང་། ག་རེ་བཤད་གི་འདུག་ཟེར་ན། དཔེ་མཚོན་གཅིག་ཅིག་བཞག་པ་ན་ཉི་མ་གཅིག་ལ་ཡ། ལམ་ཁ་འགྲོ་འོང་དུས་ག་ལ་ཡ། བྱ་ཕོ་རོག་གཉིས་ལམ་ཁ་སླེབས་ནས་ཕར། བྱ་ཕོ་རོག་གཉིས་ཀྱིས་ལམ་ཁ་རྩ་བ་ཉིད་ནས་གཏོང་གི་མི་འདུག་ཟེར། ཕར་ཁྲིད་འགྲོ་བ་ཡིན་ན་ངོ་མ་ཅི་ཟེར་གི་ཁྱི་རྡོག་རྩ་ས་ལར་སོ་སོ་དེ་འདྲས་ཀྱི་ཕར་གནང་རྒྱུ་དེ་ནས་རྩ་བ་ཉིད་ནས་གཏོང་གི་མི་འདུག་ཟེར། དེ་ཡོང་དུས་ག་ལ་ད་ནི། ད་འདི་ཡག་རྟགས་ཅིག་མི་འདུག་ཟེར། ལྷ་པང་དུས་ག་ལ་ཡ། རྒྱ་ཆེ་རྡོ་རྗེ་ཤུགས་ལྡན་པང་དུས་ག་ལ་ད་འདི་ལམ་ཁ་དེ་ཕར་བརྒལ་ནས་ལམ་ཁ་འདི་ནས་ཕར་འགྲོ་ཉན་གི་མ་གཏོགས། འགྲོ་ཉན་མི་ཉན་དུ་མ་གཏོགས་འདི་ནི་ དགྲ་བོ་རྒྱ་མི་ཡོད་ས་རེད་ཟེར་ཡ་དེ་འདྲའི་ལབ་འདུག་ཟེར་ཡ། དེ་ལས་ཁོ་མ་སོང་ཤོག་ཕུལ་མཁན་གཉིས་སླེབས་སོང་ཟེར་ཡ། ད་ཁྱོད་ཚོ་འདི་ནས་ཕར་མ་འགྲོ་རོགས་གྱིས་མ་སོང་། དགྲ་བོ་རྒྱ་མི་གི་ཡ་མཐའ་བསྐོར་ནས་ཉི་མ་གཉིས་སྒུག་དེས། ར་ད་ལྟ་ལོ་སྒུག་བསྡད་པ་དེས། ཁྱོད་ཚོ་འདི་ནས་ཕར་འགྲོ་ན་འོ་ཤི་ཤི་དེ་མ་གཏོགས་ཡོད་ས་མེད། མ་འགྲོ་རོགས་གྱིས་ཟེར་ངུ་ནས་བཤད་ཀྱི་འདུག་ཟེར་ཡ། བྱས་ཙང་དཔེ་མཚོན་གཅིག་ཅིག་བཞག་ན་དེ་རེད། དེ་ཡིན་སོང་ཙང་ནི་སྐབས་དེ་དུས་ལ་ཡ་ཅིག་ཏཱ་ལའི་བླ་མ་གཙོས་པའི་གི་ད་ཅིག་བོད་མི་རིགས་ཀྱི་ད་གཞུང་དེ་ད་ཅིག་ཆེས་མཐོ་ཕྱོགས་ནས་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་ནི་རྒྱལ་གཅེས་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་བོད་མི་རིགས་ཀྱི་ཅིག་བོད་སྤྱི་ཡོངས་ཀྱི་བསྟོད་སྲོལ་ཅིག་ཆགས་ཀྱི་ཡོད་པ་དེ་རྒྱུ་མཚན་དེར་མཐོང་འགྲོ་གི་འདུག་ཡིན་དང་མིན་ཟེར་ས་དགའ་དང་མི་དགའ་ཟེར་ས་བཤད་དགོས་ས་ཅི་མེད་བ། དོན་དངོས་ག་རེ་ཡིན་ན་ད་ག་རང་རེད་བ། བྱས་ཙང་དེ་ཡིན་སོང་ཙང་ནི་ཁྱོད་ཚོ་གི་ཡ་ཨ་ནི་ཅིག་རྒྱལ་གཅེས་རྡོ་རྗེ་ཤུགས་ལྡན་བསྟོད་སྲོལ་བྱེད་མཁན་གྱི་སེར་སྐྱ་ཕོ་མོ་ཡོངས་ལ་ཡ་ཆེད་དུ་ཟང་ཟིང་འབྲེལ་བ་བཅད་པ་དེ་ཏཱ་ལའི་བླ་མའི་བཀའ་ལ་བརྩི་གི་མི་འདུག་ཟེར་ནས་དེ་ནི་དེ་བྱས་ནས་ཆེད་དུ་ཟང་ཟིང་འབྲེལ་བ་བཅད་ར། རྒྱལ་གཅེས་རྡོ་རྗེ་ཤུགས་ལྡན་བསྟོད་སྲོལ་བྱེད་མཁན་གྱི་སེར་སྐྱ་ཕོ་མོ་དེ་ཚོ་ཏཱ་ལའི་བླ་མ་བཀའ་ལ་བརྩི་གི་མ་རེད་བ། དེ་སོ་སོའི་གོང་མའི་གོང་མ་བླ་མའི་བླ་མ་སོ་སོའི་གི་ཡ་སི་དགེ་རི་བོ་དགེ་ལྡན་པའི་གི་བསྟན་པ་དེ་གལ་ཆེ་གི་རེད་མ་གཏོགས་ཏཱ་ལའི་བླ་མ་མི་དཀོན་པོ་ཅིག་གལ་ཆེ་གི་མ་རེད་བ། དེ་ཡིན་སོང་ཙང་ནི་རི་བོ་དགེ་ལྡན་པའི་གི་རྗེས་འཇུག་ཅིག་ཡིན་སོང་ཙང་ནི་རི་བོ་དགེ་ལྡན་པའི་གི་བསྟན་པ་དེ་བློས་གཏོང་ཐུབ་གི་མ་རེད་བ། ང་བྱས་ཙང་དེ་ཡིན་སོང་ཙང་ནི་ཆེད་དུ་ཟང་ཟིང་འབྲེལ་བ་བཅད་དེ་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ལ་ཡང་ང་དང་ང་འདྲ་བའི་གི་བོད་ཕྱི་སེམས་ཉིད་སྐུ་ཚེ་བྱེད་ཀྱི་ང་ཚོ་གསོན་པོ་གནས་མཁན་གྱི་བོད་མི་ཅིག་ཡིན་སོང་ཙང་ནི་བོད་མི་རིགས་འགན་ཁུར་ཐོབ་བྱུང་འདྲ་མ་ཐོབ་བྱུང་འདྲ། བོད་མི་རིགས་འགན་ཁུར་ཤེས་བྱུང་འདྲ་མ་ཤེས་བྱུང་འདྲ། ང་ཚོར་གདོང་ཁ་མེད་ཡིན་སོང་ཙང་ནི་གདོང་ཁ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གསོན་པོ་གནས་ཡོང་མཁན་བོད་ཅིག་ཡིན་སོང་ཙང་ནི་རང་བཙན་འཐབ་རྩོད་པ་འཐབ་རྩོད་བྱས་ཏེ་ང་ཚོར་བག་ཤ་ང་ཚོ་ལ་ཡ་གཉའ་ལ་བག་ཤ་ཟེར་ནས། རང་བཙན་འཐབ་རྩོད་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་དུས་ཀྱི་དེ་ཚོ་ཡ། ཏཱ་ལའི་བླ་མ་གཙོས་པའི་བཙན་བྱོལ་སྒྲིག་འཛུགས་དེ་རྒྱལ་བཙོང་པ་ཚོ་ཡིན་སོང་ཙང་ནས་ཏཱ་ལའི་བླ་མའི་བཀའ་ལ་བརྩི་གི་མི་འདུག་བཙན་བྱོལ་སྒྲིག་འཛུགས་ཀྱི་རྒྱལ་བཙོང་པའི་སྲིད་ཇུས་ལ་ཡ་བསྐྱར་བཅོས་བྱེད་གི་མི་འདུག་ཟེར་ནས་ཆེད་དུ་ཟང་ཟིང་འབྲེལ་བ་བཅད་ཡག་གི་རྒྱུ་མཚན་གཉིས་པ་དེ་ཡིན་པ། བྱས་ཙང་དེ་ཡིན་སོང་ཙང་ནི་ཁྱོད་ཚོ་གི་ཆེད་དུ་ཟང་ཟིང་འབྲེལ་བ་བཅད། མི་མང་ལ་བཅད་དགོས་རེད་ཟེར་ནས་བཀའ་གཏོང་བ་ནང་བཞིན་ཅིག་ཁྱོད་ཚོ་ལག་ལེན་བསྟར་ནས་ང་ཚོ་ལ་ཆེད་དུ་ཟང་ཟིང་གི་འབྲེལ་བ་གཙང་མ་གཙང་ཆོག་ཅིག་བཅད་ནས་ང་ཚོ་ལ་ཡ་དཀའ་ལས་སྤྲད་བཞག་རོགས་གྱིས། ར། ང་ཚོ་དུ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་རྒྱལ་གཅེས་རྡོ་རྗེ་ཤུགས་ལྡན་བསྟོད་སྲོལ་བྱེད་མཁན་དེ་མི་ཁོ་རང་ས་ཡ་ཁ་ལོངས་གི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ནི་ང་ཚོ་ལ་ཡ་དཀའ་ལས་སྤྲད་ནས། གཅིག་གི་90གི་ཚུན་ཆད་རྩིས་རྒྱག་གི་ཤོད་ན་འདྲ། གཅིག་གི་84གི་ཚུན་ཆད་རྩིས་གི་ཤོད་ན་འདྲ། ཨ་ནི་ད་ལྟ་2025ཟིན་འགྲོ་བྱེད་ཀྱི་ཡོད། དེ་བར་ཐོག་ལ་ཡ་ཨ་ནི་ག་ཚད་ཐོབ་དགོས་ན་གཙང་མ་གཙང་རྐྱང་བྱས་ནས་རྩིས་རྒྱག་ཤོར་གྱིས་མ་ཚད། ཆེད་དུ་ཟང་ཟིང་གི་འབྲེལ་བ་བཅད་ནས་ད་གིན་ལབ་པ་ནང་བཞིན་ཅིག་གི་ཆེ་ཤོས་ཐོག་ནས་ཁྱོད་ཚོ་གི་དགེ་མཚན་ཅིག་ཐོབ་གི་ཡོད་ཞིག་རེད་ལ། དེ་ཡང་མཉམ་དུ་གསལ་བཤད་རྒྱག་ཤོར་གྱིས། མི་རིགས་ཁ་བྲལ་གཏོང་བ་དང་ཆེད་དུ་ཟང་ཟིང་འབྲེལ་བ་བཅད་པ་དེ་ལ་ཆེ་ཤོས་ངོས་ནས་དགེ་མཚན་འདི་འདྲ་ཅིག་ཡོད་རེད་ཟེར་ནས་གསལ་བཤད་རྒྱག་ཞོར་གྱིས། འཇིག་རྟེན་པའི་ངོས་ནས་བཤད་པ་ཡིན་ན། ཨ་ནི་ཆེད་དུ་ཟང་ཟིང་འབྲེལ་བ་བཅད་དང་ཨ་ནི་ཆེད་མི་རིགས་ཁ་བྲལ་གཏོང་ཡ་དེ་ཡ་རབས་བཟང་སྤྱོད་ངོས་ནས་ཡང་དགེ་མཚན་འདི་འདྲ་ཅིག་ཡོད་རེད་ཟེར་ནས་དེ་ཡང་གསལ་བཤད་རྒྱག་ཞོར་གྱིས་ཟེར་ནས་ཞུ་ཡ་ཡིན། དེ་མེད་པ་ཡིན་ན་ཁྱོད་ཚོ་གི་ཡ་འབངས་མི་སེར་ཆེད་དུ་ཟང་ཟིང་གི་འབྲེལ་བ་བཅད་དགོས་ཟེར་བཀའ་གཏོང་ནས་ཁྱོད་ཚོ་གི་ཡ་དེ་ལག་ལེན་མ་བསྟར་བ་ཡིན་ན། དེ་ཁྱོད་ཚོ་གི་ཡ་འབངས་མི་སེར་ལ་ཅིག་བར་ལ་ཡ་དཀྲུག་ཤིང་རྒྱག་བསྡད་ཡ་དང་འབངས་མི་སེར་ལ་ཕར་ཟང་ངེ་ཟིང་ངེ་བཟོ་བསྡད་ཡ་དང་འབངས་མི་སེར་ཕར་འཁྲུག་འཛིང་བྱེད་བསྡད་ཡ་དེ་གཅིག་པོ་མ་གཏོགས་དམིགས་མེད་པ་ཆགས་འགྲོ་གི་འདུག་དེ་མིན་ན་ངོ་ཁ་བདེ་ཚིག་གནས་ཀྱི་ཡོད་ན་ཆེད་དུ་ཟང་ཟིང་འབྲེལ་བ་གཙང་མ་གཙང་ཆོག་ཅིག་བཅད་ནས་ང་ཚོ་ལ་དཀའ་ལས་སྤྲད་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ལ་ཡ། ང་ཚོ་གི་བོད་མི་རིགས་ཕྱི་སེམས་ཉིད་སྐུ་ཚབ་བྱེད་མཁན་གྱི་རང་བཙན་འཐབ་རྩོད་པ་ཚོ་གི་ཡ་མ་འོངས་པ་ལ་གཞུང་གསར་པ་བཙུགས་ཡ་ཅིག་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་གཞུང་གསར་པ་བཙུགས་ཡ་དེ་ལ་ཡ་ང་ཚོ་གི་ཡ་ཨ་ནི་གཞུང་བཙུགས་ཐུབ་པ་ཡིན་ན། རེད་བ། དེ་མི་རིགས་འདི་གི་ཆེད་དུ་ཅིག་བོད་མི་རིགས་ཆེད་དུ་རྒྱལ་ཁབ་སླར་གསོ་བྱེད་མཁན་གྱི་གཞུང་ཅིག་རེད་བ། དེ་གཞུང་དེ་བཙུགས་ཡོད་དུས་སྐབས་ལ་ང་ཚོ་གི་ཡ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་ཕར་ཕྱོགས་བཞག་ང་ཚོ་རང་བཙན་འཐབ་རྩོད་པ་མི་རིགས་རྒྱལ་ཁབ་སླར་གསོ་བྱས་ནས་གཞུང་གསར་པ་བཙུགས་མཁན་དེ་ཚོ་ཚུར་ཕྱོགས་བསྡད་ནས་དཀྱིལ་མ་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་རོགས་སྐྱོར་སྤྲད་མཁན་དེ་ཚོ་དཀྱིལ་མ་བཞག་ནས་ང་ཚོ་མྱི་ཁ་བྲལ་རྟ་ཁ་བཏུལ་བཟོ་ནས་ང་ཚོ་བཤད་ཆོག་ཟེར་ནས་ཞུ་ཡ་ཡིན། ཁྱོད་རྣམ་པ་གི་ཅིག་འཛིན་སྐྱོང་སྤེལ་སྟངས་དམིགས་ཡུལ་ད་ལྟ་བར་དུ་བྱ་བྱེད་ལས་གསུམ་ར་ང་ཚོ་ངོས་ནས་མི་རིགས་ཀྱི་འཐབ་རྩོད་དགོས་པ་རྒྱུ་མཚན་མདུན་ལམ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཆེད་དུ་ང་ཚོ་གི་འཛིན་སྐྱོང་ར་ང་ཚོ་གི་འཐབ་རྩོད་ང་ཚོ་གི་ཡ་མྱི་ཁ་བྲལ་རྟ་ཁ་བཏུལ་བཟོ་ནས་བཤད་ཆོག་ དེ་བཟོ་ཙང་ནི་དེ་ནི་རོགས་སྐྱོར་བྱེད་མཁན་དེ་ཚོ་ཨོ་ད་སྔོན་མ་ནང་བཞིན་ཏཱ་ལའི་བླ་མ་གཙོས་པའི་གི་བཙན་བྱོལ་སྒྲིག་འཛུགས་རྒྱལ་བཙོང་པ་དེ་ཚོར་སྤྲད་གི་ཡིན་ཟེར་ན་དེ་ཁྱོད་ཚོ་ཁེ་སོ་རེད། དེ་མེད་ན་ཨོ་ད་ད་ལྟ་བར་དུ་ལ་ཡང་ང་ཚོ་མགོ་སྐོར་ཐེབས་ཤག་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་རྒྱལ་བཙོང་པ་ཡིན། ང་ཚོ་མགོ་ཚོས་མ་སོང་། ད་དེ་སོང་ཙང་ང་ཚོ་གི་རོགས་སྐྱོར་བྱས་བསྡད་པ་དེ་མི་རིགས་བོད་མི་རིགས་ཟེར་ཡ་དེ་གི་རྒྱ་དཀར་སླར་གསོ་བྱེད་མཁན་གི་མི་རིགས་ཀྱི་རྩ་དོན་འཛིན་སྐྱོང་སྤེལ་བསྡད་གི་དེ་ཚོ་ལ་ང་ཚོ་སྤྲད་གི་ཡོད་ཟེར་བ་ན་ང་ཚོར་རོགས་པ་བྱས་སོང་ན་དེ་ཁྱོད་ཚོ་སྡུག་སྦྱོང་རེད་ཟེར་ནས་ཞུ་ཡ་ཡིན། ང་ཚོ་ལ་ཅིག་དེ་འདྲའི་གི་ཡ་རོགས་སྐྱོར་ཅིག་ང་ཚོ་ལ་རག་པའི་གཞུག་གུ་དེ་ལ་ང་ཚོ་གི་བོད་མི་མང་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་མི་ཚང་མ་ལ་ཡ་ག་ཚད་ཟིག་ཅིག་ཕ་ནས་ཐོབ་ཐང་སྤྲད་གི་ཡོད་ན། ག་ཚད་ཟིག་ཅིག་ཕ་གི་ལ་ཡ་རག་གི་ཡོད་ན། དེ་མི་ཆ་ཚང་མ་ཅིག་མཐོ་དམན་རྒན་གཞོན་མེད་པ་ཚང་མ་ལ་ཡ་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ལ་ཡ་ཅིག་བཤད་ཐུབ་མཁན་དང་མགོ་འདྲེན་ཡོང་མཁན་ལ་ཡ་བཙན་བྱོལ་སྒྲིག་འཛུགས་ནང་བཞིན་ཅིག་བཤད་ཐུབ་མཁན་དང་ནི་ཅིག་དེ་ལ་ཡ་མགོ་འདྲེན་ཡོང་མཁན་དེ་ལ་སྤྲད། བཤད་མ་ཐུབ་མཁན་དང་མི་ཉམ་ཆུང་དང་ཅིག་ཕ་གི་ལ་ཡ་ཉམ་ཐག་དེ་ཚོ་ལ་མ་རག་དེ་འདྲའི་རྩ་བ་ཉིད་ནས་ང་ཚོ་བྱེད་ཀྱི་མེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་དེ་སོང་ཙང་ནི་ཁྱོད་ཚོ་ཡ་ཅིག་ཏཱ་ལའི་བླ་མ་ལ་དད་པ་ཡོད་རེད་ཟེར་ནས་ང་ཚོ་གི་ཁྱོད་ཚོ་ལ་པེ་ཤག་མ་སྤྲད། དེ་འདྲའི་རྩ་བ་ཉིད་ནས་བཟོ་གི་མ་རེད། དད་པ་ཡོད་ན་སོ་སོ་དད་པ་བྱེད་ཆོག་གི་རེད། སུ་ལ་དད་པ་ཡོད་ན་དད་པ་བྱེད་ཆོག་གི་ཡོད་རེད། ང་ཚོ་གི་འཐབ་རྩོད་འདི་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་ཡ་དེ་རེད། ང་ཚོ་ལ་ཡ་ཁྱོད་རྣམ་པའི་དགྲ་མཐོང་མཐོང་བཟོ་དགོས་ཡ་དེ་ག་རེ་ཟེར་ན། ཏཱ་ལའི་བླ་མ་རྒྱལ་བཙོང་པ་ཡིན་སོང་ཙང་ནས་ཏཱ་ལའི་བླ་མའི་རྒྱལ་ཁབ་ང་ཚོ་གི་ཅིག་རང་བཙན་འཐབ་རྩོད་བྱས་ནས་ཏཱ་ལའི་བླ་མའི་རྒྱལ་ཁབ་བཙོང་ས་རག་གི་ཡོད་མ་རེད། དེ་སོང་ཙང་ནས་ང་ཚོར་དགྲ་མཐོང་མཐོང་བཟོ་དགོས་ཡ་རྒྱུ་མཚན་དེ་རེད་མ་གཏོགས། དེ་མིན་པའི་གི་ཁྱོད་ཚོ་གི་ཏཱ་ལའི་བླ་མ་ལ་དད་པ་བྱས་པ་ན་ང་ཚོ་ལ་ཁྱོད་ཚོ་ལ་ཡ་ཅིག་དམིགས་པ་ཚ་དྲག་ཅིག་བཟོ་དགོས་དེ་ཡོད་མ་རེད། དེ་སོང་ཙང་ནས་ཁྱོད་རྣམ་པ་ལ་ཡ་ཏཱ་ལའི་བླ་མ་ལ་དད་པ་ཡོད་མཁན་ནང་དེ་ཅིག་རོགས་སྐྱོར་ངོས་ནས་ཡ་ག་ཚད་ཟིག་ཅིག་ཕ་གི་ལ་ཡ་ཐོབ་ཐང་ཡོད་ད་ཞུ་ན། དེ་ཁྱོད་ཚོ་ལ་ཡ་ཨ་ནི་ཅིག་100%ཐམ་པ་ཅིག་སྤྲད་ཐུབ་པ་ཅིག་བཟོ་གི་ཡིན་ཟེར་ནས་ཞུ་བ་ཡིན། འོ་ད་དེ་འདྲ་ཅིག་ཡིན།